ད་རིང་གི་བརྗོད་གཞི། བློ་སྦྱོང་ཉམས་ལེན་བྱེད་ཚུལ་དཔེ་ཡི་སྒོ་ནས་བཤད་པ་ཟེར་དེ་རེད་ད། བློ་སྦྱོང་ཉམས་ལེན་བྱེད་ཚུལ་དཔེ་ཡི་སྒོ་ནས་བཤད་པ། འགྲིག་སོང་ང་། ད་བློ་སྦྱོང་ཉམས་ལེན་བྱེད་ཚུལ་དཔེ་ཡི་སྒོ་ནས་བཤད་པ་ཟེར་དེ་ནང་ལ་དཔེ་མཚོན་མང་པོ་ཅིག་སྦྱར་ཡོད་རེད། དཔེ་མཚོན་མང་པོ་ཅིག་སྦྱར་ནས་བཤད་ཡོད་ཙང་ད་དེ་དེ་བས་ཀྱང་གལ་ཆེན་དོན་ཆེན་ཆགས་ཡོད་རེད། ལྷག་པར་དུ་ལས་དང་པོ་བ། ང་རང་ཚོ་ཆོས་མང་པོ་ཉན་མ་མྱོང་བ། ཆོས་ཉན་པའི་སྐབས་ལ་ཡང་ཏོག་ཙམ་གོ་ཁག་པོ་འདུག་ཤེས་ཀྱི་མི་འདུག་ཟེར་འདི་ཚོ་ལ། དཔེ་ཡི་སྒོ་ནས་འགྲེལ་བཤད་ཡག་པོ་ཅིག་བརྒྱབ་ན་ཨ་ནི་མ་ཤེས་པ་བྱས་ཡོད་མ་ཤེས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་རྣམ་པ་ཚོ་གི་ཐུགས་བདེ་པོའི་ངང་ནས་ཤེས་ཀྱི་མི་འདུག་བསམ་པ་དེ་མི་བྱེད་པ། ཤེས་པ་བྱེད་ཀྱི་ཡིན་བསམ་པའི་སེམས་ཤུགས་དང་ཨ་ནི་ཤེས་ཡག་གི་ཐབས་ལམ་དཔེ་ཡི་སྒོ་ནས་དེ་འདྲས་གསུངས་ཤག་ག་འདྲས་གསུངས་འདུག་བ་ཟེར་བའི་དོ་སྣང་སྤྲད་འདུག་སེ་གནང་དགོས་རེད། ཅིག་འགྲིག་སོང་ཨ། འོ་ད་འདུག་སེ་བྱས་ནས་སེམས་ཤུགས་ཡར་སྐྱེད་བྱས་གསན་ཤོག་ཨ། ད་ད་རིང་གི་བརྗོད་གཞི་དེ་ལ་མདོར་བསྟན་རྒྱས་བཤད་དོན་བསྡུ་གསུམ། ད་འདིའི་ནང་ནས་མདོར་བསྟན་གྱི་ཚོད་དེ་ལ་ད་རིང་ངེད་ཀྱིས་དཔེ་མཚོན་དང་པོ་དང་དཔེ་མཚོན་གཉིས་པ། དུས་ཚོད་རག་ན་དཔེ་མཚོན་གསུམ་པ། དེ་མེད་ན་དཔེ་མཚོན་དང་པོ་དང་གཉིས་པ་གཉིས་ཀྱི་སྒོ་ནས་བློ་སྦྱོང་ཚུལ་མར་ཞུ་ཡ་འདུག་སེ་བྱས། ད་དེའི་ནང་ནས་ཀྱང་དཔེ་མཚོན་དང་པོ་འདི་གི་སྐབས་ལ་གསལ་པོ་ཞེ་པོ་ཅིག་སྒང་ནས་ཨ་ནི་ཞུས་ཡོད་རེད། ག་རེ་ཞུས་ཡོད་རེད་ལབ་ན། ཨ་ནི་གཅིག་གི་བློ་སྦྱོང་སྟངས། ཁྱེད་རང་གི་བློ་སྦྱོང་བའི་སྐབས་ལ་དཔེར་ན་ཨེ་འདྲ་ཨེ་འདྲ་ཅིག་གི་བསམ་བློ་སྡུག་ག་ཅིག་འཁོར་བ་ཡིན་ན། ཨ་ནི་བསམ་བློ་ཡག་ག་དེ་སྐྱེས་ནས་ཨ་ནི་བསམ་བློ་སྡུག་ག་གི་བློ་དེ་མེད་པ་བཟོ་དགོས་རེད། བཟོ་ལུགས་བཟོ་སྟངས་འདི་འདྲ་རེད་བྱས་ནས་དཔེ་དོན་ཚན་རེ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 ་འགྲེལ་བཤད་རྒྱབ་བྱས་ཞུས་ཡོད་རེད། འོ་ད་འདི་ཤེས་སོང་ན་ཨ་ནི་གཞན་དག་འདི་ཚོ་ལ་ཡང་འདི་ནང་བཞིན་རིགས་འགྲེ་བཏང་ནས་འགྲོ་ཐུབ་ཀྱི་རེད། དང་པོ་འདི་དཔེ་མཚོན་དང་པོ་འདི་ཡག་པོ་མ་ཤེས་ན་དཔེ་མཚོན་གཉིས་པ་གསུམ་པ་འདི་ཚོ་ཤེས་ཡ་ཁག་པོ་ཆགས་ཀྱི་རེད། ད་དུང་བ་བ་བ་སླེབས་ན་དེ་བས་དཀའ་ལས་ཁག་གི་རེད། དེ་ཡིན་ཙང་དཔེ་མཚོན་དང་པོ་འདི་དུས་ཚོད་ཏོག་ཙམ་འགོར་སྲིད་ཀྱི་རེད་དེ། འདི་ཡག་པོ་བྱས་ནས་ཤེས་པ་བྱེད་ཤོག་ཨ། རེད་སོང་ཨ། འོ་ད་འདུག་སེ་ཡིན་ད། ད་རྒྱས་པར་བཤད་ཀྱི་ཡིན། ཕྱག་དཔེ་གཟིགས་ཤོག་ཨ། བློ་སྦྱོང་ཉམས་ལེན་བྱེད་ཚུལ་གོ་འདི་རེད། ད་ཤོག་གྲངས་འདི་གཟིགས་ཨ། 63། ཤོག་གྲངས་63། ཐིག་ཕྲེང་དང་པོ། ད་ཤོག་གྲངས་63གྱི་ཐིག་ཕྲེང་དང་པོ་དེ་ནང་ལ། བློ་སྦྱོང་ཉམས་ལེན་བྱེད་ཚུལ་གོ་བདེ་བར་བཤད་པ་ཟེར་ཡ་དེ་ཡིན་པ་རེད། ད་འདི་གོ་བདེ་བར་བཤད་ཟེར་གྱི་ཚིག་འདི་བེད་སྤྱོད་བཏང་ཡ་འདི། དཔེ་དང་སྦྱར་ནས་འགྲེལ་བཤད་གོ་བདེ་པོ་ཅིག་རྒྱག་པ་ཡིན་ཙང་གོ་བདེ་བར་བཤད་ཟེར་དེ་རེད། ད་འདི་ག་ཚོད་རེད། འགོ་བརྗོད་འདི་བྱས། ད་དེ་ནས་མར་འགྲོ་ན། ལྔ་པ་ཟེར། ད་ས་བཅད་ད་ལྟ་བློ་སྦྱོང་ཉམས་ལེན་སྤྱིར་བཤད་པ་ལ་ས་བཅད་ལྔ་ཡི་ནང་ནས་བཞི་པ་ཡན་ཆད་ཚར་རེད། ད་ས་བཅད་ལྔ་པ་དེ་ལས་རེད། ས་བཅད་ལྔ་པ། ལས་དང་པོ་བའི་ས་ནས་ལ་རེད། ལས་དང་པོ་བའི་ས་ལབ་པ་དང་ལས་དང་པོ་བའི་གི་གནས་སྐབས་ལབ་པ་གཉིས་གཅིག་པ་རེད། ས་ས་ས་ཟེར་ཡ་དེ་གནས་སྐབས། ལས་དང་པོ་བའི་ས། ལས་དང་པོ་བའི་གནས་སྐབས་གཅིག་པ་རེད། ད་ལས་དང་པོ་བ་ཟེར་ན་ག་རེ་རེད་ལབ་ན། ལས་དང་པོ་བ་ཟེར་ཡ་དེ་ཚིག་གྲོགས་ཀྱི་དབང་གིས་ག་རེ་བྱ་བའི་དབང་གིས་འདྲ་མི་འདྲ་སྦྱར་ཡ་ཡོད་རེད། དཔེར་ན་ཆོས་བྱེད་མཁན་གྱི་ལས་དང་པོ་བ་ལབ་ན་ཆོས་དང་པོ་བྱེད་མཁན་ལ་གོ་དགོས་རེད། སློབ་སྦྱོང་བྱེད་མཁན་གྱི་ལས་དང་པོ་བ་ལབ་ན་སློབ་སྦྱོང་དང་པོ་བྱེད་མཁན་ལ་གོ་དགོས་རེད། རིགས་ལམ་སྦྱང་མཁན་གྱི་ལས་དང་པོ་བ་ཟེར་དུས་རིགས་ལམ་དང་པོ་སྦྱང་མཁན་ལ་གོ་དགོས་རེད། ད་སྐབས་འདིར་ལས་དང་པོ་བ་ཟེར་དེ་བློ་སྦྱོང་གི་སྐད་ཆ་བཤད་པའི་སྐབས་ཡིན་ཙང་བློ་སྦྱོང་ཉམས་ལེན་བྱེད་མཁན་དང་པོ་དེ་ལ་གོ་དགོས་རེད། ད་ལས་དང་པོ་བའི་ས་ནས་བློ་སྦྱོང་ཉམས་ལེན་བྱེད་ཚུལ་བཤད། གོ་བདེ་བར་བཤད་པ་ཟེར་དུས་ལས་དང་པོ་བ་དེ་སྐབས་འདིར་ལས་དང་པོ་བ་དེ་ག་རེ་དགོས་རེད་ལབ་ན། བློ་སྦྱོང་ཉམས་ལེན་བྱེད་ཡས་ཀྱི་བྱ་བའམ་ལས་ཀ། བློ་སྦྱོང་ཉམས་ལེན་བྱེད་ཡས་ཀྱི་ལས་ཀ་དང་པོ་བྱེད་མཁན་དེ་ལ་ཟེར་གྱི་ཡོད་རེད། བློ་སྦྱོང་ཉམས་ལེན་བྱས་ནས་ད་ལོ་མང་པོ་ཕྱིན་ཚར་བ། རྙིང་པ་ཆགས་པ། དཔེ་མཁས་པ་ཆགས་པ། ད་བློ་སྦྱོང་ང་སྦྱང་དགོས་ཡ་མེད། ཆ་ཚང་ཤེས་ཀྱི་ཡོད། སྒོམ་བརྒྱབ་ནས་ད་ལོ་མང་པོ་ཕྱིན་སོང་ཟེར་ལབ་ན་བློ་སྦྱོང་ཉམས་ལེན་བྱེད་ཚུལ་ལས་དང་པོ་བ་མ་རེད་བ། ད་བློ་སྦྱོང་ཉམས་ལེན་བྱེད་ཚུལ་ལས་དང་པོ་བ་ཟེར་དུས་ད་གཞི་ནས་ངས་བློ་སྦྱོང་ཉམས་ལེན་ཟེར་ཡ་དེ་ངས་ཡག་པོ་ཅིག་ཤེས་ཀྱི་མེད། འདི་དང་པོ་ཤེས་པ་བྱེད་ཀྱི་ཡིན། ད་དེ་ནས་ང་ག་ལེ་ག་ལེ་དང་པོ་ནས་ཡར་འགོ་བཙུགས་ཀྱི་ཡིན་ཟེར་ནས་བྱེད་མཁན་དེ་ལ་ལས་དང་པོ་བ་ཟེར། ད་འོ་ད་དེ་རེད་ད། ལྔ་པ། ལས་དང་པོ་བའི་ས་ནས་བློ་སྦྱོང་ཉམས་ལེན་བྱེད་ཚུལ་གོ་བདེ་བར་བཤད་པ་ལ། འདིར་དཔེ་མཚོན་དང་སྦྱར་ནས་ཞུས་ན་མང་ཚོགས་ལ་གོ་བདེ་བས་དེ་ལྟར་དུ་བཤད་ན། ད་དེ་རེད། དཔེ་མཚོན་དང་པོ། དང་པོ། དཔེ་མཚོན་དང་པོ་ལབ་པ་རེད། ད་དཔེ་མཚོན་དང་པོ་དེ་ག་རེ་རེད་ལབ་ན། རང་ལ། ད་རང་ལ་ཟེར་དུས་སོ་སོ་ལ་རེད་བ། མ་རབས་ཀྱི་བསམ་པ་ངན་པ། མ་རབས་ཀྱི་བསམ་པ་ངན་པ་མང་པོ་ཡོད་རེད། མ་རབས་ཀྱི་བསམ་པ་ངན་པ་མང་པོའི་ནང་ནས། ཨ་ནི་དཔེ་མཚོན་གཅིག་གནོད་སེམས་ཟེར་མཁན་དེ་བྱུང་སྟེ། མ་རབས་ཀྱི་བསམ་པ་ངན་པ། གཞན་ལ་གནོད་སེམས་ཟེར་དེ་གཅིག་བྱས། འཚེ་བའི་བསམ་པ་ཟེར་དེ་གཉིས། དེ་འདྲའི་གི་འཚེ་བའི་བསམ་པ་ལྟ་བུ་སྐྱེས་པ་ན། ད་སོ་སོའི་སེམས་ཀྱི་ནང་ལ། ཨ་ནི། གཞན་ལ་གནོད་པ་བྱེད་པའི་བསམ་པ། གཞན་ལ་འཚེ་བ་བྱེད་པའི་བསམ་པ། དེ་འདྲའི་གི་བསམ་བློ་མ་རབས་སྡུག་ཅག་དེ་འདྲས་ཅིག་ཨ་ནི་སེམས་ནང་ལ་སླེབས་ན། ག་རེ་བྱེད་ཀྱི་ཡིན་པ། ད་དེ་དུས། ད་དེ་དུས་ཙམ་པ་བློ་སྦྱོང་ཉམས་ལེན་བྱེད་མཁན་ཅིག་ཡིན་པའི་ཆ་ནས་ད་ཁོ་མཉམ་དུ་འཛིང་དགོས་རེད་བ། ཁ་གཏད་བཅག་དགོས་རེད་བ། བྱས་ཙང་ད་དེ། གཞན་ལ་གནོད་སེམས་དང་འཚེ་བའི་བསམ་པ་ལྟ་བུ་སྐྱེས་པ་ན། དེ་ནི་ག་རེ་བྱེད་དགོས་རེད། བློ་སྦྱོང་ཉམས་ལེན་བྱེད་དགོས་རེད། འོ་ན་བློ་སྦྱོང་ཉམས་ལེན་བྱེད་དགོས་ན་བློ་སྦྱོང་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན། བློ་སྦྱོང་ཉམས་ལེན་བྱེད་ཀྱི་ཐབས་ལམ་གསུམ་གྱི་ནང་ནས་ཐབས་ལམ་དང་པོ། དོན་ཚན་བཞི་བསམ་པའི་སྒོ་ནས་བློ་སྦྱོང་ཟེར་ཡ་དེ་ལག་ལེན་བསྟར་དགོས་རེད་ལབ། གཅིག་བྲིས་སོང་ངས། ཐབས་ལམ་གསུམ་གྱི་ནང་ནས་ཐབས་ལམ་གསུམ་ཁ་སང་བསླབས་ཡིན་པ་ད་གིན་འདྲེ། བསྐྱར་བཤད་བྱས་སོང་ཨ། དེའི་ཐབས་ལམ་གསུམ་གྱི་ནང་ནས་ག་རེ་བེད་སྤྱོད་བྱེད་དགོས་འདུག་ས། ཐབས་ལམ་དང་པོ། དོན་ཚན་བཞི་བསམ་པའི་སྒོ་ནས་བློ་སྦྱོང་དགོས་རེད། འགྲིག་སོང་ཨ། གཅིག་པེན་སིལ་གྱིས་བྲིས་དང་ཐབས་ལམ་དང་པོ་ཟེར་བྲིས་དང་། ཐབས་ལམ་དང་པོ། དོན་ཚན་བཞི་བསམ་པའི་སྒོ་ནས་དོན་ཚན་བཞི་ཡི་སྒོ་ནས་བློ་སྦྱོང་དགོས། དེ་བར་དུ་བློ་སྦྱོང་དགོས་ཀྱི་རེད་ཟེར་ཡ་དེ་དེ་བྱས། ད་དོན་ཚན་བཞི་བསམ་པའི་སྒོ་ནས་བློ་སྦྱོང་དགོས་ཀྱི་ཡོད་ན། དོན་ཚན་བཞི་བསམ་པའི་སྒོ་ནས་བློ་སྦྱོང་ཚུལ་དེ་ག་འདྲ་རེད་ལབ་དུས་དེའི་ཚུལ་ནི་ཟེར་ད་འགོ་བཙུགས། ད་དེའི་ཚུལ་ནི་བྱས། ད་དོན་ཚན་བཞི་ཡོད་རེད། ད་དོན་ཚན་བཞི། དང་པོ་ཉིད་ལ་དོན་ཚན་བཞི་དེ་ཁྱེད་རང་ཚོ་གིས་མ་བརྗེད་པ་བྱེད་ཨ། དེ། དང་པོ་ཟེར་དུས་དོན་ཚན་དང་པོ་དེ་རེད། རོ། ཨང་ཀི་གཅིག་བྲིས། དང་པོ། ཡི་གེ་ནག་པོ་བཟོས་འདུག་བ། ནག་བཟོས་འདུག་བ། ནག་པོ་ཤུགས་ཆེ་བཏང་འདུག་བ། དང་པོ་གནོད་སེམས་ཀྱི་ཉེས་དམིགས་བསམ་པ། དེ་གཅིག་བྱས། ཨང་ཀི་གཅིག་བྲིས་པས། དོན་ཚན་བཞི་གི་ནང་ནས་དང་པོ་འདི་རེད་ད། ད་དེ་ནས་གཉིས་པ། ཤོག་གུ་65གི་ཐིག་ཕྲེང་བཞི་པ་འདི་ལ་བལྟས་དང་། 65གི་ཐིག་ཕྲེང་བཞི་པ། གཉིས་པ། ཕན་སེམས་ཀྱི་ཕན་ཡོན་བསམ་པ་འདུག་བ། གཉིས་པ་ག་རེ་ཟ། ཕན་སེམས་ཀྱི་ཕན་ཡོན་བསམ་པ། ད་གིན་གནོད་སེམས་ཀྱི་སྐྱོན་བསམ་རེད་བ། ད་གནོད་སེམས་ཀྱི་ཁ་གཏད་ཕན་སེམས་རེད་བ། བྱས་ཙང་ཕན་སེམས་ཀྱི་ཡོན་ཏན་བསམ་དགོས་རེད། དེ་ཡིན་ཙང་གཉིས་པ་ཕན་སེམས་ཀྱི་ཕན་ཡོན་བསམ་པ་ཟེར་དུས་ཡོན་ཏན་བསམ་པ་དེ་བྱས། འདི་གཉིས་པ་འགྲིག་སོང་ཨ། དོན་ཚན་བཞི་གི་ནང་ནས་དོན་ཚན་དང་པོ་དང་གཉིས་པ་གཉིས་ཤེས་སོང་ཨ། ད་ལྟ་ཨ་ལས་སྔོན་ལ་གྲངས་ཀ་དང་མིང་འདི་ངོ་སྤྲོད་བྱེད་དགོས་དང་འགྲེལ་བཤད་ཡང་ད་གཞི་ནས་འགྲོ་གི་རེད། ད་དེ་ནས་ཤོག་གུ་66གཟིགས་དང་། ཤོག་གུ་66གི་ཐིག་ཕྲེང་དྲུག་པ་དེ་ལ། གསུམ་པ། དྲན་ཤེས་བག་ཡོད་བསྟེན་པ་ཨ་འདུག་འདུག་བ། གསུམ་པ་ག་རེ་ཟ། དྲན་ཤེས་བག་ཡོད་བསྟེན་པ། དེ་ཡི་དོན་ཚན་བཞི་གི་ནང་གི་གསུམ་པ། དྲན་ཤེས་བག་ཡོད་བསྟེན་ཡ་དེ་གསུམ་པ་བྱས། འགྲིག་སོང་ཨ། ད་དེ་ནས་ཤོག་གུ་67གི་ཐིག་ཕྲེང་དང་པོ་ཟེར་ཡ། 67གི་ཐིག་ཕྲེང་དང་པོ། ཡང་ཁྱེད་ཚོ་ཕྱག་ལ་པེན་སིལ་དང་སྨྱུ་གུ་ཡོད་ན་འདི་བྱེད་ཀྱི་བྱེད་ཀྱི་བྱས་ན་ཨ་ནི་ཡག་ཡོད། 67གི་ཐིག་ཕྲེང་དང་པོ་ལ་ག་རེ་འདུག་བཞི་པ། གནོད་སེམས་ཀྱི་གཉེན་པོ་བསྟེན་ཏེ་དེ་འགོག་ཚུལ་ཟེར་དུས་གནོད་སེམས་བཀག་སྟངས། གནོད་སེམས་སྦྱོང་ཚུལ། འོ་དེ་རེད་ད། རེད་སོང་ཨ། འོ་གནོད་སེམས་འགོག་ཚུལ་དངོས། འོ་ད་དེ་རེད་ད། ད་ལྟ་སྐབས་འདིར་རང་གི་སེམས་ཀྱི་ནང་ལ་གནོད་སེམས་སྐྱེས་ན། དེ་འདྲའི་གི་གནོད་སེམས་སྐྱེ་ཡ་དེ་བཀག་ཡ་ལ་དོན་ཚན་བཞིའི་སྒོ་ནས་བློ་སྦྱོང་དགོས་རེད་ཞེས་པའི་དོན་ཚན་བཞི་འདི་རེ་རེ་ནས་མིང་འདི་ཞུས་ཚར་སོང་ཨ། ད་རེ་རེ་ནས་འགྲེལ་བཤད་རྒྱག་གི་ཡིན་ད། ཡ་ཤོག་གུ་63ལ་ཡར་ཕེབས། འོ་ཡ། ད་འདི་ཡིན་ད། དཔེ་མཚོན་དང་པོ་བྱས། དཔེ་མཚོན་དང་པོ་བྱས། རང་ལ་མ་རབས་ཀྱི་བསམ་པ་ངན་པ། གཞན་ལ་གནོད་སེམས་དང་འཚེ་བའི་བསམ་པ་ལྟ་བུ་སྐྱེས་པ་ན་ལ་རེད། ད་དགོངས་པ་བཞེས་དང་། ཁ་སང་སེམས་ཁམས་རིག་པ་སློབ་སྦྱོང་བྱས་ཚར་བ། ད་སེམས་ཁམས་རིག་པ་སློབ་སྦྱོང་འདུག་གི་དེ་བྱས་ཚར་བ་དེ་ཉམས་ལེན་བྱེད་པའི་སྐབས་ལ་ད་ག་འདྲ་བྱེད་དགོས་རེད་ལབ་ན། འོ་ད་སོ་སོའི་གི་སེམས་ཟེར་མཁན་དེ་སེམས་ཁམས་རིག་པ་ནས་བཤད་པའི་ བློ་དང་རིག་པ་ཤེས་པ་ཟེར་ཡ་གི་གསལ་རིག་དེ་རེད། ད་སེམས་སོ་སོ་གི་སེམས་དེ་གི་ནང་ལོགས་ལ་སེམས་ཁམས་རིག་པའི་སྐབས་ནས་བཤད་པའི་སེམས་བྱུང་ཀུན་འགྲོ་ལྔ་ལ་སོགས་པ་སེམས་བྱུང་མང་པོ་སེམས་དེ་མཉམ་དུ་ཡོང་ཡ་ཡོད་རེད། ཀུན་འགྲོ་ལྔ་ཙམ་ཡོང་བ་ཡིན་ན་སྐྱོན་ཡོད་མ་རེད། སྡུག་ག་ག་ཡོད་མ་རེད། རེད་བ། གཙོ་སེམས་ཀུན་གྱི་འཁོར་དུ་འགྲོ་མཁན་ཡིན་ཙང་སེམས་ཡག་ག་དང་སྡུག་ག་ཚང་མ་མཉམ་དུ་སླེབས་དུས་ཙང་ཁོ་སྐྱོན་མི་འདུག་དེ་རང་འཇགས་བཞག་ད་སེམས་འདི་མཉམ་དུ་ཀུན་འགྲོ་ལྔ་སླེབས་པའི་སྒང་ལ། ད་སེམས་ཡག་ག་དགེ་བ་11། སེམས་སྡུག་ག་རྩ་ཉོན་དྲུག་ཉེ་ཉོན་20ཡོད་རེད་བ། ད་རྩ་ཉོན་དྲུག་དང་ཉེ་ཉོན་20ཟེར་ཡ་གི་རྩ་ཉོན་དྲུག་གི་ནང་ལ་ཁོང་ཁྲོ་ཡོད་རེད་བ། ཁོང་ཁྲོ་གི་བློ་དེ་སྐྱེ་ཡོང་དུས་ཙམ་པ་གནོད་སེམས་ཀྱི་བློ་དེ་སྐྱེ་གི་ཡོད་རེད་བ། རེད་བ། དེ་ནང་བཞིན་གྱི་ཉེ་ཉོན་20ཟེར་གྱི་ནང་ལ་འཚེ་བའི་བསམ་པ་ཡོད་རེད་བ། འཚེ་བའི་བསམ་པ་དེ་སྙིང་རྗེ་གི་ལོག་ཕྱོགས་ཡིན་པ། བྱས་ཙང་སྙིང་རྗེ་གི་ལོག་ཕྱོགས་བསམ་བློ་སྡུག་ག་འཚེ་བའི་བསམ་པ། གཞན་ལ་ཡང་འཚེ་བ་བྱེད་ཀྱི་བསམ་བློ། བྱས་ཙང་ཀ་ད་འདི་ང་ཚོའི་རྒྱུད་ལ་ཡང་སྐྱེ་སྲིད་ཀྱི་རེད། སྐྱེ་བ་མང་པོ་ནས་གོམས་ཡོད་རེད། དེ་ཡིན་ཙང་སེམས་ཀྱི་ནང་ལོགས་ལ་བསམ་བློ་ངན་པ། མ་རབས་ཀྱི་བསམ་པ། རང་དང་གཞན་ལ་གནོད་པ་སྐྱེལ་མཁན་གྱི་བསམ་བློ་སྡུག་ག་རང་དང་གཞན་མ་སྐྱིད་པ་བཟོ་མཁན་གྱི་སེམས་སྡུག་ག་གནོད་སེམས་དང་འཚེ་བའི་བསམ་པ་དེ་འདུག་སེ་ཡ་སྐྱེ་ཡོང་དུས། དང་པོ་ཁོ་རང་ནས་དེ་འདྲའི་གི་ཨ་ནི་ཅིག་གནོད་སེམས་ཟེར་མཁན་དེ་སྐྱེས་པ་དེ་ངོ་ཅིག་འཕྲོད་དགོས་རེད། ད་ངོ་ཅིག་འཕྲོད་ནས་ཨ་ནི་གནོད་སེམས་ཟེར་མཁན་འདི་གི་ཨ་ནི་ཅིག་གི་སྐྱོན་ག་རེ་ག་རེ་ག་རེ་འདུག་བ་ཟེར་ནས་བསམ་བློ་བཏང་བ་རེད། གནོད་སེམས་འདུག་སེ་སྐྱེ་བ་དང་སྐྱེ་རུ་བཅུག་འདི་ད་ཡག་པོ་རེད། འདི་ད་ང་ལ་དགོས་རེད་ཟེར་ནས་ཁོ་ལ་ཡ་དག་པ་སྟེར། ཁོ་ལ་ཡ་ལེགས་པའི་ཆ་ལ་ཡ་བཞག་ན་གནོད་སེམས་མཉམ་དུ་འཛིང་ཐུབ་ཀྱི་མ་རེད། ག་ཚོད་སོ་སོ་གྲོགས་པོ་ཡིན་བསམ་བསྡད་རོགས་ག་བ་འཛིང་གི་རེད། འཛིང་གི་མ་རེད། ད་གནོད་སེམས་འདུག་སེ་སྐྱེ་ཡོང་དུས་ལམ་སང་དྲན་ཤེས་བསྟེན་པའི་ཐོག་ནས་གནོད་སེམས་སྐྱེས་སོང་ད། འོ་ད་གནོད་སེམས་འདི་ཨ་ནི་ཅིག་གི་སེམས་ཁམས་རིག་པ་སློབ་སྦྱོང་བྱེད་ཡོང་དུས་ཙམ་པ་དེ་སྡུག་ག་ཡིན་པ་ཅིག་ཤེས་ཡོད། དངོས་ཡོད་གནས་ཚུལ་ལ་ངས་བརྟག་དཔྱད་བྱས་ནས་སྡུག་ག་རེད། སྤྱི་ཚོགས་ནང་ལ་ཡིན་ན་གནོད་སེམས་འདི་གིས་ཕུང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་གནོད་སེམས་འདི་ད་སྡུག་ག་ཡིན་ཟེར་ནས་སྡུག་ག་ཡིན་སྟངས་ཁོ་གི་སྐྱོན་དེ་ཚོ་མང་ཅིག་བསམ་བློ་བཏང་བ་ད། བྱས་ཙང་ད་འདི་བསམ་བློ་བཏང་དང་ལབ་གི་འདུག་བ་དེ། རང་ལ་མ་རབས་ཀྱི་བསམ་པ་ངན་པ་གཞན་ལ་གནོད་སེམས་དང་འཚེ་བའི་བསམ་པ་ལྟ་བུ་སྐྱེས་པ་ན་དོན་ཚན་བཞིའི་སྒོ་ནས་བློ་སྦྱོང་དགོས་པས། དེའི་ཚུལ་ནི་དང་པོ། གནོད་སེམས་ཀྱི་ཉེས་དམིགས་བསམ་པ་དེ་རེད་ད། གནོད་སེམས་སྐྱེས་པ་དང་ལམ་སང་གནོད་སེམས་དེ་གི་ཉེས་དམིགས། ཉེས་དམིགས་ཟེར་ན་སྐྱོན། གནོད་སེམས་ཟེར་མཁན་དེ་ལ་སྐྱོན་ག་རེ་ཡོད་རེད་ཟེར་ས་བསམ་གཏོང་ད། ད་འདི་བསམ་གཏོང་དུས་དེ། གནོད་སེམས་སམ་འཚེ་བའི་བསམ་པ་ནི། གནོད་སེམས་ཟེར་མཁན་དེ་ག་འདྲ་ཅིག་རེད་ལབ་ན། གཞན་ལ་སྙིང་བརྩེ་བ་དང་བྲལ་བའི་གནོད་པའམ་འཚེ་བར་འདོད་པའི་བློ་ཡིན། དེ་རེད་ད། གནོད་སེམས་ཟེར་མཁན་དེ་གཞན་ལ་ཡ་སྙིང་བརྩེ་བ། དེ་འདྲའི་གི་བརྩེ་བ་དེ་དང་ཁ་བྲལ་འགྲོ་མཁན་བརྩེ་བ་མ་ཡིན་མཁན་གྱི་བློ་ཅིག་བ། སྙིང་བརྩེ་བ་དང་བྲལ་བའི་གནོད་པའམ་འཚེ་བར་འདོད་པའི་བློ་ཡིན་ལ། གཅིག་བྱས། ད་དེ་ནས་གཞི་ནས་གནོད་སེམས་ཟེར་ན་དེ་རེད། ཨ་ནི་ག་རེ་ཡོད་རེད་ད། བརྩེ་བ་དང་བྲལ་བ་རེད། གཞན་ལ་འཚེ་བའི་བློ་རེད། འཚེ་བའི་བསམ་བློ་རེད། འཚེ་བའི་བསམ་བློ་ཡིན་པ་དེ་ཧ་གོ་བའི་གཞུག་གུ་དེ་ལ་ད་དེ་ལ་སྐྱོན་ག་རེ་འདུག་བལྟ་བར་ད་དེ། བློ་དེ་སྐྱེས་ན། ད་སྐྱོན་ག་རེ་འདུག་ཟེར་ན། རང་གི་སེམས་ཞི་བདེ་མེད་པར་རྩུབ་པའི་རྣམ་པ་ཅན་དུ་འགྱུར། ཨང་ཀི་གཅིག་བྲིས། གནོད་སེམས་ཀྱི་ཉེས་དམིགས་དང་པོ། ཧ་གོ་སོང་ཨ། གནོད་སེམས་དང་འཚེ་བའི་བསམ་པ་ཟེར་ཡ་དེ་གི་སྐྱོན་དང་པོ་དེ་འདི་རེད་ད། སྐྱོན་དང་པོ་ག་རེ་རེད་འདུག་རང་གི་སེམས་ཞི་བདེ་མེད་པར་རྩུབ་པོ། རང་གི་སེམས་ཞི་བདེ་མེད་པ། སེམས་དཔེ་རྩུབ་པོ་ཆགས་འགྲོ་གི་ཡོད་རེད་ལབ་པ་རེད། དངོས་གནས་དྲང་གནས་གཅིག་བྱས། ད་སེམས་ཞི་བདེ་མེད་པ་ཆགས། སེམས་རྩུབ་པོ་ཆགས་པ་ན་ཡང་འགྲིག་གི་རེད་བ། སེམས་རྩུབ་པོ་ཆགས་ན་ག་རེ་ཡོད་རེད་ལབ་ན། ད་གཞི་ནས་ཡང་སྐྱོན་གཉིས་པ། དེ་ཡིས་ཟེར་དུས་ཙམ་པ། གནོད་སེམས་ཀྱི་རྐྱེན་པས་རང་གི་སེམས་རྩུབ་པོ་ཆགས་ཡོང་དུས། རྩུབ་པོ་ཆགས་པ་དེའི་ཐོག་ནས་རང་མ་སྐྱིད་པ་བཟོ་བ་མ་ཟད། གནོད་སེམས་སྐྱེ་སའི་ཡུལ་དེ་ལ་ཡང་མི་དགའ་བ་སྐྱེ་གི་རེད། ཡག་པོ་འདུག་བ། གནོད་སེམས་སྐྱེ་ཡོང་ན་ག་རེ་ཟ། སོ་སོ་མ་སྐྱིད་པ་མ་ཟད། སོ་སོ་གི་ཨ་ནི་མ་དགའ་ས་གི་ཡུལ་དེ་ལ་ག་ས། གནོད་སེམས་སྐྱེ་ས་གི་ཡུལ་དེ་ལ་སེམས་ནས་མ་དགའ་བ་ཡང་ཆགས་འགྲོ་གི་རེད། གཉིས་བྱས། ད་འོ་ན་ག་རེ་ཡོད་རེད་ཡ། སོ་སོ་སེམས་མ་སྐྱིད་པ་ཆགས་སོང་། གནོད་སེམས་སྐྱེ་ས་གི་ཡུལ་དེ་ལ་མ་དགའ་བ་ཆགས་ཀྱི་འདུག་ལབ་ཡ་དེ་འགྲིག་གི་འདུག་འོ་ན་འདི་ཆགས་ན་ག་རེ་ཡོད་ལབ་ན་དེ་གཞུག་གུ་དེ་ལ། དེ་ལས། ལུས་ངག་གི་སྤྱོད་པ་ངན་པ་འཚེ་བའི་བྱ་བ་ལ་ཞུགས་ཏེ། རང་གཞན་གཉིས་གནོད་དུ་འགྱུར། རང་གཞན་གཉིས་གནོད་དུ་འགྱུར་ཟེར་དུས། རང་ལ་ཡང་གནོད། གཞན་ལ་ཡང་གནོད་པ། གཉིས་ཀ་ལ་གནོད་ཡ་ཆགས་ཀྱི་འདུག་ལ། དེ་གསུམ་བྱས། ཨང་ཀི་གསུམ་བྲིས་ཨ། སྐྱོན་གསུམ་པ་དེ་དེ་བྱས། ད་སྐྱོན་གསུམ་འདི་ཡོད་པའི་སྒང་ལ་ད་དུང་ག་རེ་གཅིག་འདུག་ལབ་ན། ཨོ་རེད། སྐྱོན་གསུམ་ཡོད་རེད། དེ་འདྲས་ཀྱི་སྐྱོན་གསུམ་པོ་འདི་ཆོས་ཁས་ལེན་ན་འདྲ། ཆོས་ཁས་མ་ལེན་ན་འདྲ། ཚང་མ་གི་གནོད་སེམས་ཀྱི་ཉེས་དམིགས་ཡིན་པ་ཧ་གོ་ཡ་ཅིག་རེད་ལབ་པ། ད་ཡ་ད་འདི་ཡིན་ད། ཚུལ་འདི་ཆོས་ཁས་ལེན་མི་ལེན་ཀུན་གྱིས་ཤེས་ཐུབ་པའི་ཉེས་དམིགས་ཡིན། ཡ། ཉེས་དམིགས་གསུམ་འདི་འགྲིག་སོང་ཨ། དེ་པས་ཚེ་ད་ག་རང་ལ་ཡ། ཨ་ནི་གནོད་སེམས་ཀྱི་ཉེས་དམིགས་འདི་དེ་འདུག་བ། འདི་ཆོས་ཁས་མ་ལེན་མཁན་ཡིན་ནའི་ཁས་ལེན་གྱི་རེད། ཆོས་ཁས་ལེན་མཁན་ཡིན་ན་དེ་བས་ཀྱང་རེད་བ། ད་སྐྱེ་བ་ཕྱི་མ་དང་འབྲེལ་བའི་ཉེས་དམིགས་འདི་ཆོས་ཁས་མ་ལེན་མཁན་ཚོ། སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ཚོ་ལམ་སང་ཁས་ལེན་གྱི་མ་རེད་བ། ཡིན་ནའི་ཆོས་ཁས་ལེན་ཅན་གྱི་ངོས་ནས་བཤད་ན། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ངོས་ནས་བཤད་ན། སྐྱེ་བ་ཕྱི་མ་ལ་གནོད་ཡག་གི་བྱ་བ་ཡང་བྱེད་ཀྱི་ཡོད་རེད། གནོད་སེམས་ཀྱི། དེ་ཡིན་ཙང་འོ་དེ། ཡང་ཆོས་ལྟར་བཤད་ན། གནོད་སེམས་དེ་སྡིག་པའི་བསམ་པ་ཡིན་པས། དེ་ལས་སྡིག་པའི་ལས་སྣ་ཚོགས་བྱས་ཏེ་རང་གཞན་ཕུང་བར་འགྱུར། ད་འདི་ག་རེ་བཞི་པ། འོ་ད་དེ་རེད། གནོད་སེམས་ཟེར་མཁན་འདི་གི་སྐྱོན་བཞི་པ་འདི་ཆོས་དང་འབྲེལ་ནས་སྐད་ཆ་བཤད་ན་འོ་འདི་ཡོད་རེད་ལབ་རེད། ད་ལྔ་པ། སྡིག་པའི་ལས་དེ་ཡིས་ཚེ་འདི་དང་ཕྱི་མ་གཉིས་ཀར་གདུང་བར་བྱེད། ལས་སོང་བ། ཨང་ཀི་ལྔ་པ་བྱས། ད་ཨང་ཀི་ལྔ་པ་བྱས། དེ་འདྲའི་ཨང་ཀི་ལྔ་པ་འདི་གི་ཁུངས་ག་བ་ཡོད་རེད་ཟེར་ན། ཆོས་ཀྱི་ཚིགས་སུ་བཅད་པ་ལས། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། གལ་ཏེ་གདུག་པའི་ཡིད་ཀྱིས་ནི། གདུག་པའི་ཡིད་ཟེར་ཡ་དེ་ག་འོ་ད་ཞབས་ཀྱུ་གདུ་ག་གདུག་ཟེར་དུས་བསམ་བློ་གདུག་རྩུབ་ཅན། གནོད་སེམས་ལ་ཟེར་དགོས་རེད། གདུག་པའི་ཡིད་ཞེས་པ་དེ་གདུག་རྩུབ་ཅན་གྱི་བསམ་བློ། གདུག་པའི་ཡིད་ཀྱིས་ནི། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཅེས་དང་། ཚེ་འདིར་མྱ་ངན་ཕྱི་མར་མྱ་ངན་འགྱུར། སྡིག་པ་བྱས་པ་གཉིས་ཀར་མྱ་ངན་འགྱུར། རང་ཉིད་ཉོན་མོངས་གྱུར་པའི་ལས་མཐོང་ནས། དེ་ནི་མྱ་ངན་དེ་ནི་གདུང་བར་འགྱུར། ཞེས་དང་། ཚེ་འདིར་གདུང་ཞིང་ཕྱི་མར་གདུང་བར་འགྱུར། སྡིག་པ་བྱས་པ་གཉིས་ཀར་གདུང་བར་འགྱུར། སྡིག་པ་བྱས་པ་ཡིན་ན། སྡིག་སེམས་ཀྱི་ཐོག་ནས་སྡིག་པ་བྱས་པ་ཡིན་ན། ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཡང་སྡུག་བསྔལ་སྐྱེ་གི་རེད། སྡིག་པ་བྱས་པ་གཉིས་ཀར་གདུང་བར་འགྱུར། བདག་གིས་སྡིག་པ་བྱས་ཞེས་གདུང་བར་འགྱུར། སོ་སོ་ཡིན་ནའི་ཤི་ཁ་ལ་མོ་ད་ངས་སྡིག་པ་ཞེ་པོ་བྱས་སོང་བསམ་ནས་འགྱོད་པ་སྐྱེ། སེམས་མ་སྐྱིད་པ་ཡོང་གི་རེད་ལབ་རེད། བདག་གིས་སྡིག་པ་བྱས་ཞེས་གདུང་བར་འགྱུར། དེའི་སྒང་ལ་ད་ང་སྡིག་པ་བྱས་ཡིན་ཙང་ང་ངན་སོང་ལ་སྐྱེ་གི་རེད་བསམ། ཨ་ནི་དེ་གཞུག་ངན་སོང་ལ་སྐྱེས་ནས་སྡུག་བསྔལ་མྱོང་གི་ཡོད་ཙང་ངན་འགྲོར་སོང་ནས་ལྷག་པར་གདུང་བར་འགྱུར་ཞེས་གསུངས། གསལ་པོ་འདུག་བ། ད་གནོད་སེམས་དང་འཚེ་བའི་བསམ་པ་དེ་ལ། སྐྱེ་བ་སྔ་ཕྱི་དང་མ་འབྲེལ་ནས་ཆོས་ལུགས་ཀྱི་སྐྱེ་བ་སྔ་ཕྱི་སྐད་ཆ་དང་མ་འབྲེལ་བའི་ཉེས་དམིགས་གསུམ། སྐྱོན་གསུམ། ཆོས་ལུགས་དང་འབྲེལ་བའི་ཐོག་ནས་སྐྱོན་བཞི་པ་ལྔ་པ་དེ་གི་དེ་སླེབས་སོང་ང་། ད་དུང་འདི་སྒང་ལ། གཞན་ཡང་དབུ་མ་རིན་ཆེན་ཕྲེང་བ་ལས། གནོད་སེམས་འཇིགས་པ་སྦྱིན་པར་བྱེད། དེ་དངོས་གནས་རེད་འདུག་ད། གནོད་པའི་སེམས་དེ་སྐྱེས་ནས་སྐྱེ་ཡ་འདི་གིས་དཔེ་སོ་སོ་མ་འོངས་པ་ཞེད་སྣང་སྐྱེ་ཡ་དེ་འདྲའི་ཅིག་གི་ཨ་ནི་རྒྱུ་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་གནོད་སེམས་ལ་བརྟེན་ནས་སོ་སོ་ལ་འཇིགས་སྐྲག་དངངས་སྐྲག་མང་པོ་ཡོང་གི་རེད་ལབ་པ་རེད། འདི་ད་ཡིན་ས་རེད་ད། ག་ཚོད་ཀྱི་མི་གཞན་དག་ལ་ཞེད་སྣང་སྐུལ་དངངས་སྐྲག་སྐྱེ་བཅུག་པའི་གནོད་སེམས་ཀྱི་ཐོག་ནས་མི་གཞན་དག་ལ་ཞེད་སྣང་སྐྱེ་རུ་བཅུག་དངངས་སྐྲག་སྐྱེ་བཅུག་པ་ཡིན་དུས། དེའི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལ་སོ་སོ་ཡིན་ན་ཡང་ཤི་བའི་རྗེས་སུ་དངངས་སྐྲག་དང་འཇིགས་སྐྲག་ཞེ་པོ་ཅིག་སླེབས་བསྡད་ཡ་དེ་འདྲ་ཡོང་གི་ཡོད། ད་ཅིག་གི་ནམ་རྒྱུན་བླ་མ་ཚོ་གིས་གསུང་གི་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། སེན་མོ་གཉིས་ཀྱི་བར་དུ་ལ་ཡང་སྲོ་མ་དང་ཤིག་དེ་འདྲ་ད་ལྟ་དེ་ཁོང་ཁྲོ་གི་ཐོག་ནས་འདུག་སེ་མར་བཙིར་ནས་བསད་ཡིན་ན། ཁོ་ཤིག་དང་སྲོ་མ་རེད་དེ་ཁོ་ལ་གང་ལ་གང་འཚམ་གྱི་འཇིགས་སྣང་ཅིག་སླེབས་ཀྱི་ཡོད་རེད་བ། ད་དེ་ནང་བཞིན་ར་ལུག་ར་ལུག་དེ་འདྲས་བསད་པ་ཡིན་ན། ཨ་ནི་ར་ལུག་ལ་ཡང་ཞེད་སྣང་འཇིགས་སྣང་ཞེ་པོ་ཅིག་སྐྱེས་བཅུག་ནས་བསད་ཀྱི་ཡོད་རེད་བ། རེད་བ། དེའི་གི་འབྲས་བུ་དེ་ལ་ཨ་ནི་ཕ་གི་ཉི་ཚེ་བའི་དམྱལ་བ། ཨ་ནི་ཅིག་གི་ག་རེ་ཟ། ཉེ་འཁོར་བའི་དམྱལ་བ། འོ་དེ་ཚོ་གི་ཉེ་འཁོར་བའི་དམྱལ་བ་དེ་ཚོ་གི་ནང་ལ་རི་ར་མགོ་ཅན་གླང་མགོ་ཅན་འདི་འདྲས་ཀྱི་བར་དུ་ལ་སོ་སོ་བཙིར་ནས་ཨ་ནི་དངངས་སྐྲག་ཞེ་པོ་ཅིག་ངང་ནས་བཙིར་ནས་ ཤེས་ཀྱི་རེད་ཟེར་དེ་འདྲ་ཅིག་ཡོང་གི་འདུག་བ། བྱས་ཙང་འདི་ཚོ་དངོས་གནས་འདྲ་པོ་འདྲ་ཅིག་ཡོད་རེད། ཕར་ག་ཚོད་ཀྱི་ཞེད་སྣང་དང་འཇིགས་སྣང་བསྐུལ་བའི་ཚོད་ཀྱིས་རང་ཉིད་ལ་ཚུར་ཡོང་ཡ། འོ། གནོད་སེམས་འཇིགས་པ་སྦྱིན་པར་བྱེད་ཅེས། གཞན་ལ་གནོད་སེམས་སྐྱེས་པས་རང་ལ་འཇིགས་པ་སྣ་ཚོགས་པ་འོང་བ་ཡིན། དེ་བཞིན་དུ། གནོད་སེམས་འདི་ཉོན་མོངས་པའི་བསམ་པ་ཡིན་པས་ཀྱང་ཉོན་མོངས་ཀྱི་ཉེས་དམིགས་རྣམས་ཀྱང་འདི་ལ་ཡོད་གསུངས་པ་ད། ད་ག་འདྲ་ཡག་པོ་འདུག་བ། ཉེས་དམིགས་འགྲེལ་བཤད་ག་འདྲ་རྒྱག་གི་འདུག་བ། ད་གིན་དེ་ཚོ་གྲས་དེ་གཅིག་བྱས། དེ་སྒང་ལ་གནོད་སེམས་དེ་ཉོན་མོངས་ཡིན་པའི་ཆ་ནས་ཉོན་མོངས་ཀྱི་ཉེས་དམིགས་གང་ཡོད་པ་དེ་གནོད་སེམས་ལ་ཡང་ཡོད་རེད་གསུངས་རེད། ད་ཉོན་མོངས་ཀྱི་ཉེས་དམིགས་དེ་ཚོ་ད་གཤམ་ལ་ཡོང་གི་རེད། འདི་ལ་ཡོད། ད་ཚུར་མདོར་བསྡུས་ནས་སྐད་ཆ་བཤད་ན་གནོད་སེམས་ཀྱི་ཉེས་དམིགས་དེ་ག་རེ་རེད་ཟེར་ན། མདོ་དོན་གནོད་སེམས་ཀྱི་ཉེས་དམིགས་དེ་ལ་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་མྱོང་ཡག་གི་ཉེས་དམིགས་གཅིག། བདག་པོའི་འབྲས་བུ་མྱོང་ཡག་གི་ཉེས་དམིགས་གཅིག། རྒྱུ་མཐུན་གྱི་འབྲས་བུ་མྱོང་ཡག་གི་ཉེས་དམིགས་གཅིག་གསུམ་ཡོད་རེད་ད། ད་གནོད་སེམས་ཀྱི་རྣམ་སྨིན་གྱི་འབྲས་བུ་ལབ་ན། རང་གི་རྒྱུད་ལ་ཡ་གཞན་ལ་གནོད་པ་བྱེད་པའི་གནོད་སེམས་ཁོང་ཁྲོ་གཅིག་གི་ཁྲོ་བ་དེ་འདྲས་སྐྱེས་སོང་ན། དེའི་རྣམ་སྨིན་གྱི་འབྲས་བུ་དེ་ད་དེ་ལ་བརྟེན་ནས་སྲོག་གཅོད་པ་ལ་སོགས་པ་གཞན་ལ་གནོད་པའི་བྱ་བ་ལ་སོགས་པ་བྱེད་ཡོང་དུས། དེའི་རྣམ་སྨིན་གྱི་འབྲས་བུ་དེ་སྐྱེ་བ་མཇུག་མ་ངན་སོང་ལ་སྐྱེས་ནས་སྡུག་བསྔལ་མྱོང་བ་དེ་རེད། དེ་ཡིན་ཙང་དེ་རྣམ་སྨིན་ཟེར་ཡ་ཁ་ཐུག་ལ་ངན་སོང་ལ་སྐྱེས་ནས་སྡུག་བསྔལ་མྱོང་བ་དེ་བཞག། འགྲིག་སོང་ང་། ངན་སོང་ལ་སྐྱེ་བ་དེ་རྣམ་སྨིན་གྱི་འབྲས་བུ་རེད། ད་བདག་པོའི་འབྲས་བུ་ཟེར་སོང་ང་། བདག་པོའི་འབྲས་བུ་དེ་ག་འདྲ་རེད་ཟེར་ན། ངན་སོང་ལ་སྐྱེ་བའི་སྐབས་ལ་ས་ཆ་དཔེ་ཞེད་སྣང་ཚ་པོ་ཡིད་དུ་མི་འོང་བ། ཅིག་སེམས་ལ་ཡ་ས་ཆ་དེ་ལ་སླེབས་པ་ཙམ་གྱིས་མ་སྐྱིད་པ་ཆགས་དེ་ཡ་དེ་འདྲའི་གི་ཨ་ནི་གནས་སྐབས་ཀྱི་དེ་འདྲའི་གི་ད་གང་ལྟར་འཇིག་རྟེན་གྱི་ཁམས་ཟེར་ནའི་འདྲ་དེ་འདྲའི་གི་ཨ་ནི་ཅིག་གི་ད་འཇིག་རྟེན་ཅིག་ལ་སྐྱེ་གི་ཡོད་རེད་བ། བྱས་ཙང་དམྱལ་བའི་འཇིག་རྟེན་ཟེར་ཡ་དེ་ས་ཆ་དེ་ལ་སྐྱེས་པ་ཙམ་གྱིས་དཔེ་མ་སྐྱིད་པ་དང་ཨ་ནི་ཅིག་གི་སྡུག་བསྔལ་མྱོང་ཡ་ཅིག་དེ་འདྲའི་གི་ས་ཆ་ལ་སྐྱེས་པ་དེ་བདག་འབྲས་རེད། རེད་སོང་ཨ། ད་དེ་ནས་རྒྱུ་མཐུན་གྱི་འབྲས་བུ་དེ་ལ་གཉིས་ཡོད་རེད། བྱེད་པ་རྒྱུ་མཐུན་གྱི་འབྲས་བུ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་གཉིས་ཡོད་རེད། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལབ་པ་ཡིན་ན། མ་ཤི་གོང་ནས་གནོད་སེམས་སྐྱེས་ནས་གཞན་ལ་གནོད་པའི་བྱ་བ་བྱེད་ཡོང་དུས་ཁོ་ལ་གོམས་ནས། མ་ཤི་ཚར་ནས་ངན་སོང་ལ་སྐྱེ་ཡོང་དུས་ཡང་ཡང་སོས་ཟེར་མཁན་འདྲ་པོ་ཅིག་ལ་སྐྱེ་ཡོང་དུས་ཡང་བསྐྱར་སེམས་ཡང་སོས་ཀྱི་སེམས་ཅན་ནང་ཕན་ཚུན་གནོད་སེམས་སྐྱེས་ནས་གྲི་གཞུ་རེས་བཏང་གི་འདུག་བ། འོ་དེ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་རེད། བྱེད་པ་རྒྱུ་མཐུན་ཟེར་དུས་སྔ་མ་ག་རེ་ལས་ཀ་བྱས་པ་དེ་གོམས་ནས་གཞུག་མ་ཡང་དེ་ནང་བཞིན་བྱེད་ཡ་དེ་ལ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལབ་པ་རེད། འོ། དེ་གཅིག་བྱས། གནོད་སེམས་ཀྱི་བྱེད་པ་རྒྱུ་མཐུན་གྱི་འབྲས་བུ་དེ་ག་རེ་རེད་འདུག་མ་ངན་སོང་ལ་སྐྱེས་ནས་ཀྱང་ད་དུང་གནོད་སེམས་ཡང་ནས་ཡང་དུ་སྐྱེས། གནོད་པའི་བྱ་བ་མུ་མཐུད་དུ་བྱས་དེ་བྱས། ད་དེ་ནས་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ག་རེ་རེད་ཟེར་ན། རང་གིས་གནོད་སེམས་སྐྱེས་ནས་གཞན་ལ་གནོད་པ་བྱེད་ཡོང་དུས་ཁོ་ལ་ཡང་ཚོར་བ་ག་རེ་མྱོང་བཅུག་རེད་ཟེར་ན་སྡུག་བསྔལ་མྱོང་བཅུག་རེད་བ། དེ་ནང་བཞིན་སོ་སོ་ཡང་ངན་སོང་ལ་སྐྱེས། གཞན་ཞིག་གིས་རང་ལ་ཡང་གནོད་སེམས་སྐྱེས་ནས་གནོད་པ་བྱས། ཨ་ནི་རང་ལ་ཡང་སྔ་མ་སོ་སོས་མི་གཞན་དག་ལ་སྡུག་བསྔལ་མྱོང་བཅུག་པ་ནང་བཞིན་རང་གིས་ཀྱང་སྡུག་བསྔལ་ད་ག་རང་མྱོང་སོང་ན་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལབ་པ་རེད། མྱོང་བ་རྒྱུ་མཐུན་གྱི་འབྲས་བུ། གཞན་ལ་ཡང་སྡུག་བསྔལ་མྱོང་བཅུག་པ་ནང་བཞིན་རང་གིས་མྱོང་བ་དེ་མྱོང་བ་རྒྱུ་མཐུན། འོ་ད་གནོད་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་དེ་འདྲ་ཡིན་པ་རེད། ད་འདི་གསུམ་དེ་མ་བརྗེད་ཨ། ག་རེ་ཟེར་སོང་། གནོད་སེམས་ཀྱི་རྣམ་སྨིན་གྱི་འབྲས་བུ། གནོད་སེམས་ཀྱི་བདག་པོའི་འབྲས་བུ། གནོད་སེམས་ཀྱི་རྒྱུ་མཐུན་གྱི་འབྲས་བུ། འོ་འདི་ཚོ་མར་བསམ་བློ་བཏང་ཡོང་དུས་ཨ་ཙི། གནོད་སེམས་ཟེར་མཁན་དེ་ལ་ཡང་ཉེས་དམིགས་ཆེན་པོ་འདུག་བ། སྐྱོན་ཆེན་པོ་འདུག་བ་ཟེར་ཡ་ཅིག་སླེབས་ཀྱི་རེད། ང་ཚོ་ད་ལྟ་མང་ཆེ་བ་གིས་འདི་འདྲའི་ཞིབ་ཚགས་པོ་བསམ་བློ་བཏང་གི་ཡོད་མ་རེད། གནོད་སེམས་སྡུག་ཅག་རེད་རེད་རེད། གནོད་སེམས་སྐྱེས་ན་ཡག་པོ་མི་འདུག་བ། སོ་སོ་མ་སྐྱིད་པ་ཕ་གི་མ་སྐྱིད་བཟོ་གི་འདུག་དེ་ཙམ་བསྡད་ཀྱི་ཡོད་རེད་མ་གཏོགས་དེ་འདྲའི་ཞིབ་ཚགས་པོ་མར་རེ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 ་ནས་གནོད་སེམས་ཀྱི་ཉེས་དམིགས་བདུན། དེའི་སྒང་ལ་རྣམ་སྨིན་གྱི་ཉེས་དམིགས། བདག་འབྲས་ཀྱི་ཉེས་དམིགས། རྒྱུ་མཐུན་གྱི་ཉེས་དམིགས་དེ་འདྲ་བསམ་བློ་བཏང་གི་ཡོད་མ་རེད། དེ་འདྲའི་བསམ་བློ་ཞིབ་ཚགས་པོ་བཏང་ན་ཨ་ནི་སེམས་ལ་ཡ་ཞེད་སྣང་ཞེ་པོ་སྐྱེ་གི་རེད་ད། རེད་བ། བསམ་བློ་ཞིབ་ཚགས་པོ་མ་སྤྲོད་ན་གནོད་སེམས་སྐྱེ་དེ་ག་རེ་ཡོད་རེད། ང་ནམ་རྒྱུན་ནས་སྐྱེ་བསྡད་ཀྱི་འདུག་བ་ཟེར། སྐྱེ་ན་གནོད་ཀྱི་འདུག་བ། ང་ཏོག་ཙམ་གནོད་རེད་གམ་ཡང་ཞུ་གི་ཕན་ཐོགས་ཆོག་རེད་ལབ་ཆོག་གི་རེད་ད། རྣམ་སྨིན་གྱི་འབྲས་བུ་དང་བདག་པོའི་འབྲས་བུ་དང་རྒྱུ་མཐུན་འབྲས་བུ་དེ་ནི་བསམ་བློ་བཏང་ཡོང་ན། ཨོ་གནོད་སེམས་དེ་སྐྱེས་ནས་ད་ལྟ་ལམ་སང་ལམ་སང་སྡུམ་བདེ་བོ་སྐད་ཆ་བཤད་ཡ་མི་འདུག་ད། གནོད་སེམས་སྐྱེས་གནོད་པའི་བྱ་བ་བྱས་དེའི་ལས་བསགས་ཡོང་དུས་རྣམ་སྨིན་གྱི་འབྲས་བུ་ངན་སོང་ལ་སྐྱེ་གི་འདུག་ད་ངན་སོང་ལ་སྐྱེས་ན་ག་རེ་བྱེད་ཀྱི་རེད། ད་སྤྱོད་འཇུག་ནང་ལ་ཞེ་པོ་གསུངས་འདུག་ངས། ད་དེ་ནས་བདག་པོའི་འབྲས་བུ་དེ་འདྲས་འདུག་རྒྱུ་མཐུན་གྱི་འབྲས་བུ་དེ་འདྲས་འདུག་བྱེད་པ་རྒྱུ་མཐུན་དེ་འདྲས་འདུག་མྱོང་བ་རྒྱུ་མཐུན་དེ་འདྲས་འདུག་ཟེར་ལབ་ཡོང་དུས། ཨ་ནི། ཨ་ཙི་ངས་གནོད་སེམས་འདི་ད་སྤངས་ན་མ་གཏོགས་འགྲིག་གི་མི་འདུག་བསམ་པ་ཅིག་གིས་སེམས་གཏིང་ནས་གནོད་སེམས་ཀྱི་ཉེས་དམིགས་ཆ་ཚང་ཤེས་པའི་ཐོག་ནས་གནོད་སེམས་སྤང་ཡག་གི་བསམ་བློ་འཁོར་དགོས་རེད། བྱས་ཙང་དེ་ཡིན་ཙང་ཐུགས་རྗེ་གཟིགས་རྣམ་པ་ཚོ་གིས་ད་ལན་བློ་སྦྱོང་ཉམས་ལེན་བྱས་པའི་སློབ་སྦྱོང་བྱས་ན་གཞུག་མ་ཁྱེད་རང་དེང་སང་གནོད་སེམས་སྐྱེ་ཡོང་དུས་ག་རེ་བྱེད་ཀྱི་ཡོད་ཟེར་ན་ག་རེ་བྱེད་ཀྱི་མེད་བསྡད་བསྡད་ཡོད་ལབ་པ་ཡིན་ན་བློ་སྦྱོང་ཉམས་ལེན་ཁྲིད་ནས་ཕན་ཐོགས་ར་མ་བྱུང་། ད་བློ་སྦྱོང་ཉམས་ལེན་ཁྲིད་པའི་གཞུག་གུ་དེ་ལ་བྱེད་སྟངས་ཤེས་ཚར་དུས་གནོད་སེམས་སྐྱེ་ཡོང་དུས་ལམ་སང་ལྷོད་བསྡད་ནས་གནོད་སེམས་ཟེར་མཁན་དེ་སྐྱེ་སོང་ང་། ད་ཁོས་ལས་ཀ་སྡུག་ག་དེ་འདྲ་དེ་འདྲ་བྱེད་ཀྱི་རེད། དེ་འདྲ་དེ་འདྲ་བྱེད་ཀྱི་རེད། དེ་འདྲ་དེ་འདྲ་བྱེད་ཀྱི་རེད་བསམ་བློ་བཏང་ནས་ཉེས་དམིགས་ཡག་པོ་བསམ་ནས་ཨ་ནི་གཏིང་ནས་གནོད་སེམས་དེ་ད་ངས་རྩ་བ་ཉིད་ནས་སྐྱེ་བཅུག་མེད། སྐྱེས་པ་དེ་ལ་ཡང་འགྱོད་པ་སྐྱེ་བའི་ཐོག་ནས་ངས་འདི་སྤང་གི་ཡིན་ཟེར་ཡ་ཅིག་གི་སེམས་ཤུགས་སླེབས་ཀྱི་རེད་བ། འོ་ད་དེ་བྱུང་ན་བློ་སྦྱོང་གི་ད་དངོས་གནས་དྲང་གནས་ཐོས་བསམ་བྱས་པའི་དགོས་པ་འགྲུབ་པ་རེད། ད་འདི་ཡིན་གཅིག་མིན་གཅིག་ཡག་པོ་བསམ་བློ་བཏང་བྱས། ད་ད་ལྟ་འདི་སྒང་ལ་ཡང་ང་རང་ཚོ་སྟོན་པའི་རྗེས་འཇུག་ཡིན་ན། བྱས་ཙང་ཀ་སྤྱོད་འཇུག་ནང་ལ་དེ་འདྲ་གསུངས་འདུག་བ། རྣམ་སྨིན་འབྲས་བུ་བསྒོམས་པས་སོ། བྱས་ཙང་། ཉོན་མོངས་དང་འདི་ཚོ་བྲལ་ཏེ་སྡིག་པ་བྱས་ཡ་འདི་ཚོ་བྲལ་ཏེ་བཀག་སྙིང་འདོད་ན། དེའི་རྣམ་སྨིན་གྱི་འབྲས་བུ་དེ་བསམ་བློ་ག་ཚོད་མང་ང་བཏང་ན་ཨ་ནི་ཞེད་སྣང་ཞེ་པོ་ཞིག་སྐྱེས་ནས་ཨ་ནི་བཀག་ཐུབ་ཀྱི་རེད་ལབ་ཡོད་རེད། རེད་བ། བྱས་ཙང་འདི་འདྲའི་ཡིན་པ་ཡིན་དུས་ཙམ་པ། འོ་དེ་ཚོ་བྲལ་ཏེ་བསམ་བློ་བཏང་ཡ་འདི་གལ་ཆེན་པོ་རེད། འོ་ད་འདུག་སེ་ཡིན་ད། གཅིག་བྱས། ད་དེ་ནས་འདི་གཞུག་གུ་དེ་ལ། ད་ད་གིན་གནོད་པའི་བསམ་པ་སྐྱེ་ཡོང་དུས་བློ་སྦྱོང་ག་འདྲ་བྱེད་དགོས་རེད་ཟེར་ཏེ་དོན་ཚན་བཞི་གི་ནང་ནས་དོན་ཚན་དང་པོ་བཤད་ཚར་སོང་ཨ། གནོད་སེམས་ཀྱི་ཉེས་དམིགས་བསམ་པ་ཟེར་ཏེ་ཁྲིད་ཚར་སོང་ཨ། རེད་སོང་ཨ། ད་འདི་ཚོ་ཁྲིད་དེ་ཡག་པོ་སློབ་སྦྱོང་གནང་ཨ། ཨེ་འདྲ་རེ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 ་ནས་ལབ་མཁན་ཁག་པོ་འདུག་ད། ངས་ཀྱི་ཡུ་ཊུབ་ནང་ལ་མང་པོ་བལྟས་ཚར་རེད། ཅིག་བློ་སྦྱོང་ཁྲིད་མཁན་མང་པོ་འདུག་སྒོམ་བསླབ་མཁན་མང་པོ་འདུག་དེ་འདྲའི་ནཱ་ལེནྡྲ་གི་མཁས་པའི་གི་གསུང་རྒྱུ་མཚན་ཡོད་པ་རེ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 ་ནས་བསམ་བློ་གཏོང་སྟངས་བསླབ་མཁན་དཀོན་པོ་འདུག་ད། ད་ད་ལྟ་ང་རང་གི་བརྩེ་བའི་ཐོག་ནས་དཔེ་ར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 ེ་མར་བསླབ་ཀྱི་ཡོད་ཙང་། འདི་འདྲའི་གི་ཆོས་འདི་གིས་མ་ཕན་ན་ནི་ནཱ་ལེནྡྲ་གི་ཆོས་ཀྱིས་ཕན་ཡ་ཡོད་མ་རེད་ད། རེད་སོང་ཨ། བྱས་ཙང་འདི་ཡིན་དུས་རྒྱས་པ་བཤད་ན་དེ་རེད། བྱས་ཙང་འོ་ད་འདི་འདྲའི་མར་བསམ་བློ་བཏང་ཡ་གཅིག་བྱས། ད་གཉིས་པ་དེ། ད་གནོད་པའི་བསམ་པ་དེ་འདུག་སྐྱེས་ནས་ཉེས་དམིགས་དེ་མཐོང་ཚར་དུས། ངས་གནོད་སེམས་དེ་སྤང་དགོས་འདུག་བསམ་པའི་བློ་ཅིག་སྐྱེ་གི་ཨ་རེད། ད་གནོད་སེམས་དེ་སྤང་དགོས་འདུག་བསམ་པའི་བློ་སྐྱེས་པ་ལ་ག་འདྲས་སེ་སྤང་ག་ཟེར་ད་དྲི་བ་རེད། ད་དེ་ལ་སྨོན་ལམ་གཅིག་པུ་བརྒྱབ་ནས་ནི་ཡོང་ཡ་མི་འདུག་བ། ཁ་སང་ཞུས་པ་ནང་བཞིན་གྱི་ལུས་ངག་གི་དགེ་བ་བྱས་པ་དེ་ཙམ་གྱིས་ནི་ཡོང་གི་མི་འདུག་བ། ད་གནོད་སེམས་སྐྱེ་ཡོང་དུས་ཁ་ཐུག་ཁ་ཐུག་འཁྱམས་འཁྱམས་བྱས་ཡར་མར་བྱས་དེ་འདྲ་བྱས་ནས་ཕྲན་བུ་ཕྲན་བུ་ཕན་གྱི་རེད་ན་ཡང་མུ་མཐུད་ནས་སླེབས་བསྡད་ཀྱི་རེད་བ། ད་གནོད་སེམས་དེ་ཡག་འདུག་སེ་སྐྱེ་ཡོང་དུས་གནོད་སེམས་མངོན་དུ་གྱུར་བ་དེ་མེད་པ་བཟོ་ཡ་གཅིག་གནོད་སེམས་ཀྱི་རྩ་བ་དེ་མེད་པ་བཟོ་ཡ་གཉིས་རེད། ད་རྩ་བ་མེད་པ་བཟོ་བ་ལ་བདག་མེད་དང་སྟོང་ཉིད་སྒོམ་དགོས་དུས་ད་ལྟ་ཨ་ལས་ལས་དང་པོ་བ་གི་ཏོག་ཙམ་ཁག་པོ་རེད་བ། ད་ག་རེ་གལ་ཆེན་པོ་རེད། གནོད་སེམས་ཀྱི་མེ་དེ་ཡར་འབར་ཡོང་དུས་ད་གནོད་སེམས་ཀྱི་མེ་དེ་ལ་ཆུ་བླུག་ཡ་དེ་གལ་ཆེན་པོ་རེད། ད་ཆུ་བླུག་ཡ་དེ་གི་ཆུ་དེ་ག་རེ་རེད་ལབ་ན་གནོད་སེམས་དེ་གཞན་ལ་གནོད་པ་བྱེད་ཀྱི་བསམ་པ་དེ་རེད་བ། ཁོའི་ཁ་གཏད་དེ་ག་རེ་གཞན་ལ་གནོད་པ་བྱེད་ཀྱི་མིན་ཕན་ཐོགས་ཀྱི་ཡིན་ཟེར་མཁན་བསམ་བློ་དེ་རེད། ཅིག་ར་སོང་ཨ། གནོད་སེམས་ཀྱི་ཁ་གཏད་ག་རེ་རེད་ཟེར། གནོད་སེམས་ཀྱི་ཁ་གཏད་དེ་གཞན་ལ་གནོད་པ་བྱེད་ཀྱི་ཡིན་བསམ་པའི་བསམ་བློའི་ཁ་གཏད་ག་རེ། གཞན་ལ་གནོད་པ་བྱེད་ཀྱི་མིན་གཞན་ལ་ཕན་བཏགས་ཀྱི་ཡིན་ཟེར་གྱི་བསམ་བློ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་གཉིས་པ། ཕན་སེམས་ཀྱི་ཕན་ཡོན་བསམ་པ་དེ་རེད་ད། ཅིག་འགྲིག་སོང་ངས། གཉིས་པ་ག་རེ་ཟེར། ཕན་སེམས་ཀྱི་ཕན་ཡོན་བསམ་པ། ག་རེ་བྱས་ནས་ཕན་སེམས་ཟེར་དེ་སླེབས་པ་རེད། ཨོ་ཕན་སེམས་ཟེར་མཁན་འདི་གནོད་སེམས་ཀྱི་ཁ་གཏད། གནོད་སེམས་ཀྱི་གཉེན་པོ། གནོད་སེམས་བཀག་མཁན། རེད་སོང་ཨ། བྱས་ཙང་གནོད་སེམས་བཀག་མཁན་དེ་ཕན་སེམས་རེད། དེ་འདྲ་ཡིན་ཙང་ཕན་སེམས་ཟེར་མཁན་འདི་འདྲས་ཅིག་ཡོད་རེད། གནོད་སེམས་བཀག་མཁན་དེ་ཕན་སེམས་ཡིན་པ་འདི་ད་སངས་རྒྱས་ཀྱིས་གསུངས་སོང་ལབ་དགོས་མ་རེད། སོ་སོ་ཉམས་མྱོང་ཅིག་སྐྱེས་དང་ལམ་སང་ཧ་གོ་གི་རེད། བཀྲ་ཤིས་ལ་དམིགས་ནས་གནོད་སེམས་འདུག་སེ་སྐྱེས་པ་དང་འགྲིག་མ་སོང་། ང་བཀྲ་ཤིས་དེ་ལ་ཕན་ཐོགས་བྱེད་ཀྱི་ཡིན་ཟེར་གྱི་བསམ་བློ་འཁོར་ན་གནོད་སེམས་ད་ག་རང་འགག་འགྲོ་གི་རེད། བྱས་ཙང་འདི་ཡིན་དུས་ཚན་རིག་དང་མཐུན་པ་རེད། དེ་ཚོ་བློ་སྦྱོང་སྟངས་དེ་ཚོ་རེད་སོང་ང་། ད་དེ་ཡིན་པ་ཡིན་དུས་ད་གནོད་སེམས་ཀྱི་ཁ་གཏད་དེ་ཕན་པའི་བསམ་པ་ཡིན་དུས། ཕན་སེམས་ཅིག་སྐྱེ་དགོས་རེད་དེ། སྐྱེ་ཡག་དེ་ཡང་དཔྱད་སྒོམ་བྱས་ནས། ཕན་པའི་སེམས་ཟེར་ལ་ཡོན་ཏན་འདི་ཡོད་རེད་འདི་ཡོད་རེད། ཕན་ཡོན་འདི་ཡོད་རེད་འདི་ཡོད་རེད་ཟེར་ག་ཚོད་མང་ང་ཅིག་བསམ་བློ་འཁོར་ཐུབ་ན། སེམས་ནང་ལ་ཕན་སེམས་ཀྱི་བློ་ཤུགས་ཆེན་པོ་སྐྱེ་ཡག་ལ་ཞེ་དྲག་ཕན་གྱི་རེད། ཕན་ཡོན་འབྲས་བུ་འདི་ཡག་པོ་ཅིག་བསམ་བློ་བཏང་མ་ཐུབ་ན། ཕན་སེམས་ཟེར་ཡ་དེ་ཡག་པོ་རེད་ད་ལབ་ཀྱི་འདུག་ད་ཡིན་ན་ཡང་མཚམས་མཚམས་འདི་གི་བས་ག་ཚུགས་རེད། མི་ལ་ཡ་སྐྱག་ལང་བཏང་ཡ་འདྲ་བོ་དེ་འདྲས་དང་། ཨ་ནི་ཕན་སེམས་འདི་གི་ཐོག་ནས་ཅིག་ཕར་ཕན་ཐོགས་བྱེད་ག་བྱེད་ཡང་ཚུར་གནོད་པ་སྐྱེལ་ཡོང་གི་འདུག་ཟེར་འདྲ་བོ་དེ་འདྲས་བསམ་བློ་བཏང་ནས་ད་ཕན་སེམས་བྱེད་དགོས་མ་རེད་ལབ་མཁན་བསམ་བློ་འཁོར་སྲིད་ཀྱི་རེད། ད་ནཱ་ལེནྡྲ་གི་མཁས་པའི་གསུང་སྟངས་ནང་བཞིན་ཕན་སེམས་དེ་ལ་ཡོན་ཏན་འདི་ཡོད་རེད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 ་ཟེར་ཅིག་བསམ་བློ་ཤུགས་དྲག་ཅིག་བཏང་ཐུབ་ན། རྒྱུ་མཚན་མཐོང་ཐུབ་པ་ཅིག་བྱུང་ན། ད་ང་ཕན་སེམས་ཉམས་ལེན་བྱེད་ཐག་ཆོད་ཡིན་ཟེར་ཡ་ཅིག་གི་སེམས་ཤུགས་སྐྱེ་གི་རེད། རེད་སོང་ང་། ད་འདི་ནས་མར་ཅིག་འགྲོ་ན། ཕན་སེམས་ནི། ཕན་སེམས་ནི། རང་དོན་གྱི་བསམ་པ་དང་བྲལ་བའི་གཞན་ཕན་གྱི་བསམ་པ་རྣམ་དག་ཅིག་ཡིན་ཟེར་ཡ་གཅིག་དེ་རེད་ད། ཕན་སེམས་ཟེར་མཁན་འདི་གཞན་ལ་ཡང་ཕན་པ་ཤོག་བསམ་པ་ཅིག་སླེབས་ཀྱི་ཡོད་ཙང་། ང་ལ་ཕན་པ་ཤོག་ཟེར་ཏེ་སླེབས་ཀྱི་ཡོད་མ་རེད། གཞན་ལ་ཕན་པ་ཤོག་བསམ་པ་ཅིག་སྐྱེ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་གཞན་ཕན་གྱི་བསམ་པ་ཡིན་པ་གཅིག་བྱས། རྣམ་དག་ཟེར་དེ་ཡག་པོ་འདུག་བ། ཡང་དག་པ། གཞན་ཕན་གྱི་བསམ་པ་ཡིན་པ་ལ་བསམ་བློ་དེ་རང་དང་གཞན་ལ་ཡང་བདེ་སྐྱིད་སྤྲད་མཁན། ཞི་བདེ་བཟོ་མཁན་ཅིག་ཡིན་ཙང་རྣམ་དག་ཟེར་དེ་སླེབས་པ་རེད། གནོད་སེམས་ཟེར་མཁན་དེ་བསམ་པ་རྣམ་དག་མ་རེད། རང་དང་གཞན་གཉིས་ཀ་ལ་མ་སྐྱིད་པ་བཟོ་གི་ཡོད་རེད། ཕན་སེམས་ཟེར་མཁན་དེ་རང་དང་གཞན་གཉིས་ཀ་ལ་ཡ་སྐྱིད་པོ་གཅིག་དང་ཞི་བདེ། ཤཱནྟི་བཟོ་གི་ཡོད་རེད། དེ་ཡིན་ཙང་རྣམ་དག་ཟེར་ད། གཞན་ཕན་གྱི་བསམ་པ་རྣམ་དག་ཅིག་ཡིན། ད་འོ་ན་ཕན་སེམས་ཟེར་མཁན་དེ་ཧ་གོ་སོང་། འགྲིག་གི་འདུག་འོ་ན་ཕན་པའི་བསམ་པ་དེ་སྐྱེས་ན་ཕན་ཡོན་ག་རེ་ཡོད་རེད། ཡོན་ཏན་ག་རེ་ཡོད་རེད་ལབ་ན། དེ་བློ་དེ་སྐྱེས་ན། རང་གི་སེམས་དེ་དྭངས་མ་དང་ཞི་བདེར་འགྱུར། ཨང་ཀི་གཅིག་བྲིས་ར། ཕན་པའི་བསམ་པ་ཡག་པོ་ཅིག་སྐྱེས་ན། སོ་སོའི་སེམས་དེ་ཅིག་ཚ་པོ་ཚུད་པའི་འདྲ་བོ་དང་། རྣམ་རྟོག་འདྲ་མི་འདྲ་འཁོར་ཡ་འདྲ་བོ་དང་། ཁོང་ཁྲོ་གི་ཐོག་ནས་སེམས་དཔེ་འཁྲུག་འདུག་དེ་འདྲས་མེད་པ། སེམས་དཔེ་ཅིག་གི་སེམས་ཆུ་གཙང་མ་ནང་བཞིན་བྱས་ནས་སེམས་དེ་རྙོག་པ་མེད་བསྡད་མཁན་དྭངས་མ་ཅིག་ཆགས་ཀྱི་རེད་ལབ་པ་རེད། གཅིག་འགྲིག་སོང་ཨ། གཅིག་བྱས། གཉིས་པ་དེ་ལ་ག་རེ། དེའི་རྐྱེན་བྱས་ནས་ཞི་བདེར་གྱུར། སེམས་དཔེ་ཞི་བདེའི་སྒང་ལ་སླེབས་ཀྱི་རེད་ལབ་རེད། ཕན་སེམས་དེ་ཡག་པོ་ཅིག་སྐྱེས་ན་སེམས་ཞི་བདེ་ཆགས་འགྲོ་གི་རེད་ལབ་རེད། གཉིས། ད་འོ་ན་སེམས་དྭངས་མ་དང་སེམས་ཞི་བདེ་ཆགས་ན་དེ་ཡིས་ག་རེ་ཕན་ཐོགས་ཡོད་རེད་ལབ་ན། དེ་ཡིས་རང་གི་བློ་དགའ་བའི་རྣམ་པ་ཅན་དུ་གྱུར་ནས། སེམས་ལ་དགའ་བ་ཟེར་དེ་སླེབས་ཀྱི་རེད་ལབ་རེད། སེམས་ལ་དགའ་བ་དེ་སླེབས་ཡོང་ན་ག་རེ་བྱེད་རེད། རང་ཉིད་སྐྱིད་པ་མ་ཟད། ཕན་སེམས་སྐྱེ་ས་གི་ཡུལ་དེ་ལ་ཡང་དགའ་བ་དང་། འོ་ད་དེ་རེད། སོ་སོའི་སེམས་སྐྱིད་པོ་ཆགས་པ་མ་ཟད། སོ་སོའི་གི་ཕན་སེམས་སྐྱེ་ས་གི་མི་དེ་ལ་ཡིན་ན་ཡང་དགའ་པོ་སླེབས་ཀྱི་རེད་ལབ་པ་རེད། དེ་དངོས་གནས་དྲང་གནས་ཡག་པོ་འདུག་བ། ཡོན་ཏན་ག་ཚོད་རེད། བཞི་བྱས། ད་དེའི་སྒང་ལ་དེ་ལས་ཟེར་དུས་དེ་འདྲ་གི་རྐྱེན་བྱས་ནས། ལུས་དང་ངག་གི་སྤྱོད་པ་བཟང་པོ་ཆགས་འགྲོ་གི་རེད། གཞན་ཕན་གྱི་བསམ་པ་ཡོད་ན་སྤྱོད་པ་དེ་ཡང་གཞན་ལ་ཕན་པའི་སྤྱོད་པ་སླེབས་ཀྱི་ཡོད་རེད་བ། དེ་ཡིན་ཙང་ལུས་ངག་གི་སྤྱོད་པ་བཟང་པོ། གཞན་ལ་ཕན་འདོགས་པའི་བྱ་བ་དེ་འདྲས་ཅིག་ལ་ཞུགས་ཀྱི་རེད་ལ། དེ་འདྲའི་བྱ་བ་ཅིག་ལ་ཡང་ཞུགས་ཡོང་དུས་ག་རེ་བྱེད་རེད། རང་གཞན་གཉིས་སྨན་དུ་གྱུར། རང་ལ་ཡང་ཕན། གཞན་ལ་ཡང་ཕན། དེ་འདྲ་ཡོང་གི་རེད་ལབ་པ་རེད། ཁྱད་མཚར་ཞེ་པོ་འདུག་ད་དངོས་གནས། སྐབས་རེ་སྐབས་རེ་གཞན་ལ་ཁ་ཐུག་ཕན་ཡོང་དུས། ཕར་འདུག་སེ་རྔན་པ་འདྲ་བོ་ཅིག་སྤྲད་ཡོང་དུས་ཁོ་དགའ་ཐག་ཆོད་ནས་ཚུར་ཡག་ཟེར་ནས་སྤྲད་ཡོང་གི་འདུག་བ། ད་དེ་གཞན་ལ་ཁ་ཐུག་ཕན་ནས་རང་ལ་ཁ་ཐུག་ཕན་སོང་བ། ཁ་ཤས་གཞན་གྱིས་ཚུར་སྤྲད་མེད་ན་ཡང་ཁོ་སྐྱོ་པོ་ཡོད་པའི་སྐབས་ལ་གཞན་དེ་ལ་ཡང་བརྩེ་བ་གཅིག་གི་ཐོག་ནས་ཕན་ཅིག་བཏང་ན་ཁོས་ཁ་ཐུག་ཕན་མ་ཐུབ་ན་ཁོའི་སེམས་ལ་ཉར་བསྡད་ཀྱི་འདུག་བ། དེ་ནས་གང་འཚམ་ཅིག་ཁོ་ཨོ་ཙི་ཡང་ཕྱུག་པོ་ཆགས་ཡོང་དུས་དེ་ནས་སོ་སོའི་རྩ་ལ་ཚུར་ཡོང་ནས། ང་སྔོན་མ་འདི་འདྲའི་དཀའ་ངལ་འཕྲད་དུས་ཁྱེད་རང་ཨེ་འདྲ་ཨེ་འདྲ་རོགས་པ་བྱས་ཡིན་པ། འདི་གིས་ང་ལ་ཕན་ཐོགས་ཞེ་པོ་བྱུང་ལབ་ནས་དེ་ནས་ཡང་ཚུར་རོགས་པ་བྱས་ཡོང་གི་འདུག་བ། དེ་འདྲ་མང་པོ་འདུག་ད། ཁ་ཤས་པས་ཆུང་དུས་ཙམ་པ་ཕར་རོགས་པ་བྱས། རོགས་པ་བྱེད་ས་གི་མི་དེ་ལོ་10་20་30་མ་ཐུག་གཞུག་གུ་ཚུར་ཐུག་ཡོང་དུས་མི་ཆེན་པོ་ཆགས་ངོ་མ་ཤེས། ཁོས་ཚུར་དགའ་པོ་བྱས་ནས་རྔན་པ་སྤྲད་ཀྱི་འདུག་བ། ག་རེ་བྱས་ནས་ང་ལ་ཡ་ཁྱེད་རང་གིས་དགའ་པོ་བྱེད་མཁན་པ་སྤྲད་སོང་། ཨ་ནི་ཁོས་བས་ལོ་10་10་གོང་ལ་ཁྱེད་རང་གིས་འདིར་འདི་འདྲ་བྱས་སོང་ཨ་ཟེར་གྱི་སླེབས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡོད་རེད་ད། གཞན་ལ་ཕན་པ་བྱས་ན་རང་ལ་ཡང་ཕན་ཟེར་ཡ་དེ་ཁ་ཐུག་ཕན་པ་གཅིག་ཡོད་རེད། མ་འོངས་པ་ཕན་པ་གཅིག་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འདི་རེད། གཞན་ཕན་འདོགས་པའི་བྱ་བ་ལ་ཞུགས་ཏེ་རང་གཞན་གཉིས་སྨན་དུ་འགྱུར། ཚུལ་འདི་ནི་ཆོས་ཁས་ལེན་མི་ལེན་ཀུན་གྱིས་ཤེས་ཐུབ་པའི་ཕན་ཡོན་ཡིན། ད་འདི་ཞུ་གི་དེ། ད་ཆོས་དང་འབྲེལ་ནས་གཞན་ཕན་གྱི་བསམ་པའི་གི་ཡོན་ཏན་བཤད་པ་ཡིན་ན། ཡང་ཆོས་ལྟར་བཤད་ན། ཕན་སེམས་དེ་དགེ་བའི་བསམ་པ་ཡིན་པས། དེ་ལ་བརྟེན་ནས་དགེ་བའི་ལས་སྣ་ཚོགས་བྱས་ཏེ་རང་གཞན་ལ་ཕན་པར་འགྱུར། ཡ། ཆོས་དང་འབྲེལ་བའི་ཕན་ཡོན་གཅིག་བྱས། དེ་ལ་བརྟེན་ནས་ག་ས་དགེ་བའི་ལས་དེ་གིས་ཚེ་འདི་དང་ཕྱི་མ་གཉིས་ཀར་དགའ་བ་དང་བདེ་བར་བྱས། འདུག་བ། ཕན་ཐོགས། ག་ས་ཕན་ཐོགས་གཞན་ཡང་དེ་བྱས། དེ་གི་ཁུངས་དེ་ག་བ་ཡོད་རེད་ལབ་ན་ཆོས་ཀྱི་ཚིགས་སུ་བཅད་པ་ལས། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། གལ་ཏེ་ཡིད་ནི་རབ་དང་བས་འདིར་ད། སོ་སོའི་སེམས་དེ་དངོས་གནས་དྲང་གནས་ཕན་པའི་བསམ་པ་ཅིག་དང་བསམ་པ་རྣམ་དག་འདྲ་པོ་ཅིག་སེམས་པའི་ཆུ་དྭངས་མ་ནང་བཞིན་གྱི་སེམས་གཙང་མ། གཞན་ཕན་གྱི་བསམ་པ་གཙང་མ་དེ་འདྲས་ཅིག་བྱུང་བ་ཡིན་ན། གལ་ཏེ་ཡིད་ནི་རབ་དང་བས། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་བདེ་བ་ཐོབ། བདེ་བ་ཐོབ་ཀྱི་རེད་གསུངས་འདུག་བ། གཞན་ཕན་གྱི་བསམ་པ་རྣམ་དག་ཅིག་གི་ཐོག་ནས་ཁ་ནས་མར་གཞན་ལ་ཡང་ཕན་པའི་སྐད་ཆ་འདྲ་བཤད། ལུས་ཀྱི་བྱ་བ་འདྲ་ཅིག་ག་རེ་བྱས་ན་ཡང་དེ་བྱས་པ་ལ་བརྟེན་ནས་རང་ལ་བདེ་བ་ཆེན་པོ་ཐོབ་ཀྱི་རེད། བདེ་བ་ཐོབ་ཅེས་དང་། ད་བདེ་བ་ཐོབ་ཡ་འདི་ལ་ཚེ་འདི་ལ་ཡང་བདེ་བ་ཐོབ་ཡ་དང་ཕྱི་མ་ལ་བདེ་བ་ཐོབ་ཡ་གསུངས་ནས་ཚེ་འདིར་དགའ་བ་ཟེར་ཡ་འདུག་ཕྱི་མར་དགའ་བར་འགྱུར། སྐྱེ་བ་ཕྱི་མ་ལ་ཡང་དགའ་བ་ཡོང་གི་རེད་ལབ་པ་རེད། ད་དེ་ནས་ཕན་སེམས་ཀྱི་ཐོག་ནས་དགེ་བའི་བྱ་བ་བྱེད་ཡོང་དུས། དགེ་བ་བྱས་པ་གཉིས་ཀར་དགའ་བར་འགྱུར། དགེ་བའི་བྱ་བ་དེ་བྱེད་ཡོང་དུས། ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཡང་དགའ་བདེ་ཡོང་ཡ། རང་དང་གཞན་གཉིས་ཀ་ལ་དགའ་བདེ་ཡོང་ཡ་ཡོང་གི་རེད། བདག་ཉིད་དགེ་བ་བྱས་ཤིང་དགའ་བར་འགྱུར། ཤི་ཁ་ལ་མོ་ཡིན་ན་ཡང་ད་ངའི་མི་ཚེ་འདི་ལ་ཡང་ཕན་པའི་བསམ་པ་ཡག་པོ་སྐྱེས་བྱས་དགེ་བ་ཡག་པོ་ཅིག་བསྒྲུབས་ཡོད་བསམ་པ་ཅིག་གིས་ཤི་དུས་ཙམ་པ་དགའ་ལྷང་ལྷང་བྱས་ནས་ཤི་ཡ་ཡོང་གི་རེད། བདེ་འགྲོར་སོང་ནས་ལྷག་པར་དགའ་བར་འགྱུར་ཟེར་དུས། ཚེ་འདི་ལ་ཤི་ཁ་ལ་མོ་དེ་ལ་ཞེད་སྣང་མེད་པ། སྡུག་སྣང་མེད་པ། སྐྱིད་སྣང་ཅིག་སྒང་ནས་ཤི་བ་མ་ཟད་པས། ཤི་བའི་རྗེས་སུ་བདེ་འགྲོ་ལྷ་དང་མི་ཡི་གོ་འཕང་ཐོབ་ནས་བདེ་སྐྱིད་མང་པོ་ཅིག་ཐོབ་འགྲོ་གི་རེད་གསུངས་རེད། བདེ་འགྲོར་སོང་ནས་ལྷག་པར་དགའ་བར་འགྱུར། ཞེས་གསུངས་པ་ལྟར་ཡིན། མདོ་དོན་ཡང་སྙིང་པོ་བསྡུས་སོང་ཨ། དང་གི། གཞན་ལ་གནོད་པའི་བསམ་པ་ལ་རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་གསུམ་ཡོད་པ་ནང་བཞིན། གཞན་ལ་ཕན་པ་བྱེད་པའི་ཕན་སེམས་ལ་ཡང་རྣམ་སྨིན་དང་རྒྱུ་མཐུན་བདག་འབྲས་ཡོད་རེད། ད་བསྡད་འདུག་བ་དེ། མདོ་དོན། ཕན་སེམས་ཀྱི་རྣམ་སྨིན་གྱི་ཡོན་ཏན། བདག་འབྲས་ཀྱི་ཡོན་ཏན། རྒྱུ་མཐུན་གྱི་འབྲས་བུའི་ཡོན་ཏན། རྣམ་སྨིན་གྱི་འབྲས་བུའི་ཡོན་ཏན་དེ་ག་རེ་ཡོད་རེད། ཕན་སེམས་ལ་བརྟེན་ནས་སྐྱེ་བ་མཇུག་མ། བདེ་འགྲོ་ལྷ་དང་མི་གི་ཨ་ནི་སྐྱེ་བ་བཟང་པོ་ཅིག་ཐོབ། བདེ་བ་མྱོང་མཁན་གྱི། བདེ་བ་མང་བ་མྱོང་མཁན་གྱི་སྐྱེ་བ་བཟང་པོ་ཐོབ་ཀྱི་རེད། གཅིག་བྱས། བདག་པོའི་འབྲས་བུ་དེ་ག་རེ་ཡོད་རེད་ལབ་ན། སོ་སོ་གིས་དགེ་བ་བྱས་པ་ལ་བརྟེན་ནས་སྐྱེ་བ་མཇུག་མ། སྐྱེ་བ་ལེན་ས་ཀྱི་ས་ཆ་ཡིན་པ་ཡིན་ན་ཡང་ས་ཆ་དཔེ་ཡིད་དུ་འོང་བ། ས་ཆ་དཔེ། ས་ཆ་དེ་ལ་སླེབས་པ་ཙམ་གྱིས་ཞི་བདེ་སླེབས་ཡ། ས་ཆ་དེ་ལ་ཡང་གདུག་རྩུབ་མེད་པ། ས་ཆ་དེ་ལ་ཡང་ཚང་མ་དཔེ་ཞི་བདེ་བག་ཕེབས་ཡོད་པ། འདི་འདྲ་ཅིག་ལ་སྐྱེ་གི་རེད། དེ་འདྲའི་གི་བདག་པོའི་འབྲས་བུ་ཡོང་གི་རེད་གསུངས་སོང་། ད་དེ་ནས་རྒྱུ་མཐུན་གྱི་འབྲས་བུ་གསུམ། ག་ཚ་རྒྱུ་མཐུན་གྱི་འབྲས་བུ་གཉིས། བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན་དེ་གཞན་ལ་ཕན་སེམས་སྐྱེས་ནས་ཕན་པའི་བྱ་བ་བྱེད་པ་དེ་ལ། གོམས་ཡོང་དུས་ཙམ་པ་སྐྱེ་བ་མཇུག་མ་ཡིན་ན་ཡང་ཕན་སེམས་སྐྱེས་ཕན་པའི་བྱ་བ་བྱེད་མཁན་ཨེ་འདྲ་ཅིག་ཆགས་འགྲོ་གི་རེད། མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་གཞན་ལ་ཕན་སེམས་སྐྱེས་ནས་ཕན་པ་བྱེད་ཡོང་དུས་གཞན་གྱི་ལུས་དང་སེམས་ལ་བདེ་སྐྱིད་སྤྲད་པ་ཡིན་ཙང་སྐྱེ་བ་མཇུག་མ་སོ་སོ་ལ་ཡང་མི་གཞན་གྱིས་ཕན་ཐོགས་བྱས་ནས་རང་གི་ལུས་དང་སེམས་ལ་བདེ་སྐྱིད་མྱོང་ཡ་ཡོང་གི་རེད། ཕར་བདེ་བ་མྱོང་བ་བྱ་ཡ་ཡིན་ཙང་ཚུར་ཡང་བདེ་བ་མྱོང་ཡ་ཡོང་གི་རེད། ཨོ་ད་དེ་རེད། ད་དངོས་གནས་དྲང་གནས་དེ་འདྲས་ཅིག་མ་བསམ་བློ་བཏང་ན་ཐག་ཆོད་པ་ཅིག་རེད་དོ། རྒྱུ་མཐུན་གྱི་འབྲས་བུ་གཅིག་གི་ཕན་ཡོན་བསམ་མོ། ཨོ་ད་དེ། ད་ངས་འདུག་སེ་ལྟ་དུས། ཕལ་ཆེར་ཆུ་ཚོད་འདི་ཟིན་འགྲོ་མཁན་འདྲ་བྱེད་ཀྱི་འདུག་ད་ལྟ་ཨ་ལས་དེ་བལྟས་བཞག་གི་ཡིན་ད། རེད་སོང་ཨ།